ནས་དགའ་དང་འཇིགས་པ་ཀུན་དགའ་ཡེ་ཤེས་ཀྱིས་ཤོག་ཟེར་ཡོད་ས་རེད། དེ་ནས་མ་གཞི་ན་དགའ་དང་འཇིགས་པ་ཀུན་དགའ་ཡེ་ཤེས་ཀྱི་ནང་ཡིན་ན་ཁོ་ཚོ་ཞལ་གཟིགས་ལུང་བསྟན་ཕལ་ཆེར་རྒྱུན་ཆགས་སུ་ཡོད་བསྡད་པ་དེ་འདྲ་རེད། དེ་ཡིན་དུས་དེ་ནས་འཛམ་གླིང་གསང་རིག་གི་ནང་ལ་ཕེབས་འགྲོ་དུས་དགའ་དང་འཇིགས་པ་ཀུན་དགའ་ཡེ་ཤེས་ཀྱིས་ཤོག་ཟེར་ཡིན་དུས། དེ་ནས་དགའ་དང་འཇིགས་པ་གི་དེ་ནས་ཞལ་གདན་གྱི་ངོ་ཞལ་གྱི་ཞལ་གདན་གྱི་ངོ་དེ་ལ་བླ་མ་ཞིག་གི་མཚན་གྱི་ཡི་གེ་ཅིག་གསལ་པོ་མཐོང་སོང་། ད་དེ་དོ་དོ་དེ་ནས་འཇིགས་བསྡད་དུས་ས་དེ་ན་མཚན་ཡིག་དེ་ཀ་ཤཱཀྱ་གྲགས་འཛིན་ཡིན་གི། ཀ་ཤཱཀྱ་གྲགས། དེ་ནས་ཀ་ཤཱཀྱ་གྲགས་ཞབས་ཀྱི་དེ། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དང་། ཆོས་རྗེ་ས་སྐྱ་པཎྜི་ཏ། དེ་རྣམ་གཉིས་ཀྱི་སློབ་མ་རེད། ཁ་སང་ངེད་ཀྱི་རྗེ་བཙུན་གྲགས་པ་རྒྱལ་མཚན་མི་རྫོགས་ནས། འོ་འདི་འགྲོ་མགོན་ཆོས་རྒྱལ་འཕགས་པ་འདྲ་ཅིག་ཁ་ནོར་སོང་ཟེར། རྗེ་བཙུན་གྲགས་པ་རྒྱལ་མཚན་དེ་དང་ཆོས་རྗེ་ས་སྐྱ་པཎྜི་ཏ་དེ་རྣམ་གཉིས་ཀྱི་སློབ་མ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་དེ་ནི་མ་གཞི་སློབ་མ་གཙོ་བོ་གྲགས་པ་མཐར་ཕྱིན་བརྒྱད་ཟེར་བ། ཀ་ཤཱཀྱ་གྲགས། དགའ་ལྡན་རྡོ་རྗེ་གྲགས་ལ་སོགས་པ་གྲགས་པ་གྲགས་པ་འདི་ག་ཚོ་སློབ་མ་བརྒྱད་ཡོད་རེད། དེ་བརྒྱད་ཀྱི་ནང་ནས་ཀ་ཤཱཀྱ་གྲགས། ཀ་ཤཱཀྱ་གྲགས་ཀྱི་མཚན་དེ་དེ་དགའ་དང་འཇིགས་པ་གི་ཞལ་གདན་གྱི་ངོ་ནས་པ་འདྲ་གསལ་པོ་དེ་འདྲ་འདྲ་ཅིག་ཤོག་ཚུལ། དེ་ཤོག་ནས་གཉིས་པོ་ན་ཁོང་གི་སྐྱེ་ཕྲེང་ཟེར་འདུག་ཨོ་ཨོ་ཀ་ཤཱཀྱ་གྲགས་འཛིན་ན་ད་ང་ཡང་ཁྲིད་ནས་དེ་མ་ཐག་ཏུ་ཐུགས་ལ་ཧ་ལས་དྲན་སོང་བསམ་ན་འདྲ། དེ་ནས་དེ་ཡིན་དུས་བླ་མ་ལེགས་པ་རིན་པོ་ཆེ་ཁོང་ལ་སྙིང་ནས་དད་པ་ཡོད་མཁན་དེ་རྣམས་ཀྱིས་ཁོང་ལ་གསོལ་བ་ཅིག་བཏབ་ན་ག་འདྲ་ཞིག་བཏབ་དགོས་ཟེར་ན། འདི་འདྲ་ཅིག་བཏབ་ཆོག་བསམ་ན་འདྲ། ཁོང་རིགས། སྔོན་དུས་ས་སྐྱའི་རྗེ་བཙུན་ཁོང་ཡན་གྱི། ཐུགས་ཀྱི་སྲས་མཆོག་སྐལ་ལྡན་ཤཱཀྱ་གྲགས། དུས་འདིར་རྡོ་རྗེ་འཛིན་པའི་སྐུ་བཞེངས་པ། དགའ་ལྡན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། ཞེས་པའི་གི་དེ་ནས་ཚིག་འདི་གི་ཐོག་ནས་ཁོང་ལ་ཡང་སྙིང་ནས་དད་པ་ཡོད་པའི་གི་སྐལ་ལྡན་གྱི་སློབ་མ་རྣམས་ཀྱིས་ད་དེ་གི་ཐོག་ནས་ཡང་གསོལ་བ་བཏབ་ཆོག་བསམ་ནས་དེ་ནས་སློབ་མ་གཞན་རྣམས་ལ་གསུངས་ནས། ད་དེ་གསོལ་འདེབས་ཀྱི་ཚིག་དེ་ཁྱེད་རྣམས་ཚོ་ཡང་འདོན་ཐུབ་ན་དེ་དཔེ་མི་སྲིད་པའི་བྱིན་རླབས་ཆེན་པོ་རེད་འགའ་ངས་འདི་ལ་གཏོང་། འོ་དེ་རེད་ད། དེ་ཁོང་རིགས་ཀྱི་གསོལ་འདེབས་ཁོང་རིགས་ཀྱི་ཞལ་གསུང་མ་ཧ་ཅང་གི་དེ་བྱིན་རླབས་ཆེན་པོ་ཡིན་པ། སྔོན་དུས་ས་སྐྱའི་རྗེ་བཙུན་ཁོང་ཡན་རྫོགས་ནས་ཟེར་ད་ན་ད་ས་སྐྱ་པ་གི་རྗེ་བཙུན་རྗེ་བཙུན་གྲགས་པ་རྒྱལ་མཚན། ཁོང་ཡན་འདྲ་རྫོགས་ནས་ཁུ་ཚུར་དུ་ཨ་ཁུ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་དེ་འཇང་གི་ས་པཎ་གི་ཁུ་བོ་རེད། དབོན་ཟེར་གྱི་དེ་ཚ་བོ་རེད། དེ་གི་ཚ་བོ་དེ་འཇང་གི་ས་པཎ་རེད། ཁོང་ཁུ་ཚན་གཉིས་ཀྱི་ད་ཐུགས་སྲས་གཙོ་བོ་དེ་ཀ་ཤཱཀྱ་གྲགས་རེད། དེ་ནས་ཀ་ཤཱཀྱ་གྲགས་དེ་དེ་ནས་དུས་འདི་ལ། དེ་ནས་གསུམ་ལྡན་རྡོ་རྗེ་འཛིན་པ་དབང་བསྐུར་བ་རྒྱུད་བཤད་པ་མན་ངག་གནང་བ་དེ་ལ་གསུམ་ལྡན་འདྲ་རྫོགས་ལེ་རོ། ད་དེ་འདྲའི་གི་གསུམ་ལྡན་རྡོ་རྗེ་འཛིན་པ་སྐུ་བཞེངས་མཁན་དེ་སུ་ཡིན་ཟེར་ན་ཁོང་། དགའ་ལྡན་ཆོས་ཀྱི་རྗེ་འཇང་གི་ངག་དབང་ལེགས་པ་ཡིན་ཟེར་ན་རེད། དེ་ནས་ཁོང་ལ་གསོལ་བ་འདེབས་བསམ་ནས་ད་དེ་འདྲའི་འདྲ་ཞིག་གི་སྒོ་ནས་ཁོང་གིས་དེ་གསུངས་པ་རེད། ད་དེ་གི་ཐོག་ནས་ཀ་ཤཱཀྱ་གྲགས་ཀྱི་སྐུ་སྐྱེ་ཡིན་པ་གི་ཚུལ་དེ། ད་དེ་འདྲ་རེད། དེ་ནས་དེའི་འོག་ཏུ་ད་དམ་པའི་སྐྱེས་བུ་དྲུག་གི་ནང་ནས་གསུམ་པ་འདྲ་ཡིན་ན། ཆོས་རྗེ་འཇམ་དབྱངས་བླ་མ་ས་སྐྱ་པཎྜི་ཏ་གི་སྐུ་སྐྱེ་ཡང་རེད། རྡོ་རྗེ་འཆང་འཇང་གི་ངག་དབང་ལེགས་པ་དེ་ས་པཎ་གྱི་རྣམ་སྤྲུལ་ག་རེད། ད་ས་པཎ་གྱི་རྣམ་སྤྲུལ་ཡིན་པ་དེ་ན། གཡས་རུ་གཏེར་སྟོན་འཆི་མེད་རྡོ་རྗེ་ཟེར་ད་གཏེར་སྟོན་གྱི་འོ་ཟེར། དེ་ནས་གཡས་རུ་གཏེར་སྟོན་ཟེར་ད་ས་གནས་འདྲ་ཡིན་ན། ལི་ཐང་གི་ས་ཆ་ཧ་ལམ་བསྡད་རྒྱུ་མ་གཏོགས་ད་ཕག་ཚོ་ས་སོང་། འདྲེ་བསྡད་ས། དེ་ནས་གཡས་རུ་མ་རྫོགས་ད་དེ་ལང་གི་གཏེར་སྟོན་འཆི་མེད་རྡོ་རྗེ་ཟེར་གཏེར་སྟོན་ད་ཚེ་ལྡན་འདྲ་ཆེ། ཚང་མ་གི་ཆ་འཇོག་བྱེད་ས་འདྲ་ད་དེ་འདྲའི་གི་གཏེར་སྟོན་ཅིག་རེད། ཁོང་རིགས་ཀྱི་གཏེར་ལམ་གི་ནང་དུ་ཅི་འདྲ་བྱེད་པ་རེད་ཟེར་ན། ཀུན་དགའ་རྒྱལ་མཚན་སྤྲུལ་པ་ནི། ཀླུ་སྒྲུབ་མིན་གྱི་གདོང་མེད་ཅིང་། དེའི་སྟེང་དུ་འགྲོ་ལ་ཕན་ཡིན། ད་ཀུན་དགའ་རྒྱལ་མཚན་འཇང་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། དེ་ནས་དེ་གི་སྤྲུལ་པ་དེ་ག་འདྲ་བྱེད་འོ་ཟེར་ན། དེ་ནས་མིང་ལ་ཀླུ་སྒྲུབ་ཞེས་པའི་མིང་བཏགས་ཡོད། མཚན་རེད་དེ་ཟེར། དེ་ནས་གདོང་ལ་སྨེ་བ་ཡོད་མི། ད་དེ་འདྲ་གི་སྐྱེས་བུ་དམ་པ་ཅིག་ཡོད། འོ་ད་དེ་གི་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེན་པོ་འོང་ས་རེད་བསམ་ནས། ད་དེ་འདྲ་ཅིག་གཏེར་ལམ་གི་ནང་དུ་དེ་འདྲ་འདྲ་ཅིག་བབས་འདུག་ད་དེ་གི་དོན་དག་དེ་སྡེ་དགེ་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་གི་ཚུར་བརྡ་དོན་སྤྲོད་འདུག་ད་དེ་ཏག་ཏག་བླ་མ་ལེགས་པ་རིན་པོ་ཆེ་ལ་ལུང་བསྟན་པ་རེད། བླ་མ་ལེགས་པ་རིན་པོ་ཆེ་ལ་མཚན་དེ་ནི་ཀླུ་སྒྲུབ་ཟེར་དེ་ག་འདྲ་བ་རེད་ཟེར་ན། འཇམ་དབྱངས་མཁྱེན་བརྩེ་ད་ཁོང་རིགས་ཀྱི་རྩ་བའི་བླ་མ་གཙོ་བོ་དེ་སྡེ་དགེ་འཇམ་དབྱངས་མཁྱེན་བརྩེ་དབང་པོ་རེད། རྫོང་སར་འཇམ་དབྱངས་མཁྱེན་བརྩེ་དབང་པོ། བླ་མ་ལེགས་པ་རིན་པོ་ཆེ་གི་རྩ་བའི་བླ་མ་གཙོ་བོ་དེ། མཁྱེན་བརྩེ་དབང་པོ་སྐུ་མདུན་ནས་དེ་ནས་ད་དགུང་ལོ་20་གཉིས་ཀྱི་ཐོག་ནས། ཨ་མ་ལགས་ཀྱི་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་ལན་གཉིས་ཞུས་པ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུས་དུས་བྱང་ཆུབ་སེམས་དཔའི་གི་མཚན་གནང་བ་རེད་བླ་མ་གིས། དེ་ནས་ལན་གཉིས་ཀྱི་སྐབས་སུ་དང་པོ་ལ་ཀླུ་སྒྲུབ་གཞན་ཕན་གནང་བ། གཉིས་པའི་གི་སྐབས་སུ་ཀླུ་སྒྲུབ་གཞན་ཕན་ཟླ་བ་དང་བྱང་ཆུབ་སེམས་དཔའི་མཚན་ལ་ཀླུ་སྒྲུབ་ཀླུ་སྒྲུབ་ཞེས་པའི་གི་ད་མཚན་གཉིས། ཐེངས་མ་གཉིས་བཏགས་པ་རེད། རྒྱུ་མཚན་དེ་བས་ཟེར་ན་ད་ཀླུ་སྒྲུབ་མིང་ཅན་རེད་བསྡད་པ་རེད། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ལ་ཐོ་ཐོ་དེ་ནས་ཡང་འཇིགས་བདེ་ལ་ཡིན་ན་ཞལ་ངོ་ལ། དེ་ནས་ཞལ་གྱི་སྨིན་མ་གཉིས་ཀྱི་མཚམས་དེ་ན། དེ་ནས་སྨེ་བ་ཅིག་ཡོད་རེད། ད་དེ་ལ་སོགས་པ་ཇི་ལྟ་བ་བཞིན་དུ་བླ་མ་ལེགས་པ་རིན་པོ་ཆེ་ལ་ལུང་བསྟན་གྱི་དོན་དག་ཏུ་ཇི་ལྟ་བ་བཞིན་དུ་བར་དུ་རོ། དེ་ཡིན་དུས་བླ་མ་ལེགས་པ་རིན་པོ་ཆེ་དེ་ཆོས་རྗེ་ས་པཎ་གྱི་སྐུ་སྐྱེ་ཡིན་པ་ལ་ནི། དེ་ནས་ཐེ་ཚོམ་མ་ཟེར་ན་རེད། ཆོས་རྗེ་ས་པཎ་གྱི་རྗེས་སུ་བཟུང་བ་གི་སློབ་མ་ཟེར་ན་ཆོག་ ཆོས་རྗེ་ས་པཎ་གྱི་སྤྲུལ་པ་བརྩིས་ན་མ་ཆོག་པ་མེད་བསྡད་པ་འགལ་བ་མེད་བསྡད་པ་དང་དེ་འདྲ་ཅིག་རེད། འོ་ད་དེ་གི་ཐོག་ནས་དམ་པ་སྐྱེས་བུ་དྲུག་གི་ནང་ནས་ཆོས་རྗེ་ས་པཎ་གྱི་སྐུ་སྐྱེ་ཡིན་པའི་གི་ཚུལ་དེ་འོ་དེ་འདྲ་ཅིག་རེད། ད་དམ་པ་སྐྱེས་བུ་དྲུག་གི་ནང་ནས་བཞི་པ། སྒར་བཟང་འཇམ་དཔལ་གྱི་སློབ་མ་གཙོ་བོ། དྲུང་ཚུལ་ཁྲིམས་རྒྱལ་མཚན། དྲུང་ཆེན་ཚུལ་ཁྲིམས་རྒྱལ་མཚན་གྱི་སྐུ་སྐྱེ་རེད། ད་དེ་ཡིན་པའི་གི་ཚུལ་དེ་ཅི་འདྲ་རེད་ཟེར་ན། བླ་མ་གཞན་གྱི་ད་ལུང་བསྟན་ཡང་ཡོད་རེད་ལ། ཁོང་གིས་སྔོན་གནས་རྗེས་དྲན་གྱི་ཚུལ་དུ་ཡང་ད་དེ་འདྲ་ཅིག་བྲིས་བསྡད་ཡོད་པ་རེད། ད་བླ་མ་གཞན་གྱི་ད་ལུང་བསྟན་གྱི་བཟོ་ལྟ་དེ་ཅི་འདྲ་རེད་ཟེར་དུས་ས་ད་ན། འཕན་གོང་མཁན་པོ་ཀུན་དགའ་བསྟན་པའི་བློ་གྲོས་དེ། དེ་ནས་ཁམས་ཀྱི་ཕྱོགས་ལ་ཕེབས་ནི་རེད། ཁམས་ཀྱི་ཕྱོགས་ཀྱི་ནང་ནས་ཀྱང་ད་ལྟ་དུར་ཤུལ་རི་ཁྲོད་ལ་ཕེབས་ནི་རེད། དུར་ཤུལ་རི་ཁྲོད་ནས་ཁོང་རང་གི་ལམ་འབྲས་གསུངས་དུས། དེ་དུས་བླ་མ་ལེགས་པ་རིན་པོ་ཆེ་དགུང་ལོ་7་རེད། བླ་མ་ལེགས་པ་རིན་པོ་ཆེ་དགུང་ལོ་7་གི་ཐོག་ནས་དུར་ཤུལ་རི་ཁྲོད་ལ་ཕེབས་ནས་འཕན་གོང་མཁན་པོ་སྐུ་མདུན་ལ། དེ་ནས་གཙུག་ཕུད་ཕུལ་བ་རེད། ད་སྐྲ་ཕུད། ཚངས་པར་སྤྱོད་པའི་དགེ་བསྙེན་གྱི་སྡོམ་པ་དེ། འཕན་གོང་མཁན་པོ་ཀུན་དགའ་བསྟན་པའི་བློ་གྲོས་སྐུ་མདུན་ནས་ཞུས་ལེ་རེད། དུར་ཤུལ་རི་ཁྲོད་ནས། དེ་ནས་འཕན་གོང་མཁན་པོ་ཀུན་དགའ་བསྟན་པའི་བློ་གྲོས་ཞུ་རྒྱུ་འདི། ཧ་ཅང་གི་ད་བླ་མ་སྔོན་བྱོན་གྱི། དེ་ནས་མ་འོངས་པའི་དོན་དག་འབྱུང་འགྱུར་གྱི་དོན་དག་ཇི་ལྟ་བ་བཞིན་དུ་ཐུགས་ལ་ད་མཁྱེན་བསྡད་ཀྱི་དེ་འདྲ་གི་བླ་མ་སྔོན་བྱོན་ཅན་ཅིག་ཡིན་ས་རེད། དེ་དུས་ས་ལ་ཁོང་རང་དགེ་བསྙེན་གྱི་མཚན་ལ་ཚུལ་ཁྲིམས་རྒྱལ་མཚན་ཟེར་བཏགས་ནི་རེད། དགེ་བསྙེན་གྱི་མཚན་ལ། དེ་ནས་ཚུལ་ཁྲིམས་རྒྱལ་མཚན་ཞེས་བཏགས་རྒྱུ་དེ་ལ་ད་དགོས་གནད་ཆེན་པོ་རེད་ཟེར། དགོས་གནད་ཆེན་པོ་ཅི་རེད་ཟེར་དུས་ད་ཁོང་གིས་དེ་ལམ་སང་བླ་མ་ལེགས་པ་རིན་པོ་ཆེ་དེ་དུས་དགུང་ལོ་7་རུ་མཇལ་ནས་ཉེ་བར་ནས་ད་དྲུང་ཚུལ་ཁྲིམས་རྒྱལ་མཚན་གྱི་སྐུ་སྐྱེ་ཡིན་པ་འདྲ་ཅིག་ཐུགས་ལ་གསལ་ལེ་མཁྱེན་ནས། དེ་ནས་ཕལ་ཆེར་དེ་ནས་ཚུལ་ཁྲིམས་རྒྱལ་མཚན་ཞེས་པའི་མཚན་དེ་བཏགས་ལེ་ཡིན་ས་རེད། ད་དེ་གི་ཐོག་ནས་ཀྱང་ཚུལ་ཁྲིམས་རྒྱལ་མཚན་གྱི་སྐུ་སྐྱེ་ཡིན་པ་གྲུབ་རེད་ལ། དེ་ནས་མ་ཚད་པ། དེ་ནས་ཐང་ལྷ་དགོན་ནང་ནས་ཁོང་རང་གི་ད་དཔེ་མཛོད་ཁང་དང་། ཨ་ནི་ཐང་ལྷ་དགོན་པའི་གི་དཔེ་མཛོད་ཁང་ནས་དཔེ་ཆ་འདྲ་འཚོལ་ཡོང་དུས། དྲུང་ཚུལ་ཁྲིམས་རྒྱལ་མཚན་གྱི་དེ་ནས་ཕྱག་བྲིས་གང་ཡིན་ན་དེ་བཞིན་སུ་གང་གིས་ཀྱང་ངོ་སྤྲོད་མི་དགོས་པ་ཁོང་རང་གི་སྔོན་གནས་རྗེས་དྲན་གྱི་ཚུལ་དུ་འདི་དྲུང་ཚུལ་ཁྲིམས་རྒྱལ་མཚན་གྱི་ཕྱག་བྲིས་རེད་ཟེར་ནས་ཡང་དྲན་ཐུབ་བསྡད་པ་ལྟ་བུ་དེ་འདྲ་རེད། དེ་ནས་མ་ཚད་པ་ཁོང་གི་ད་སློབ་མ། གདན་ཞུ་རིན་པོ་ཆེ་དང་དེ་ནས་འབྲོམ་ཐང་དགེ་སློང་འཇམ་དབྱངས་རྒྱལ་མཚན། དེ་རྣམ་གཉིས་ནས་ཅི་གསུངས་པ་རེད་ཟེར་དུས་ས་ད་ན་ད། ཁོང་རང་རྒྱལ་པོ་གི་དུས་ལ་ཁོང་རང་རྒྱལ་པོའི་སློབ་མ་གི་གྲས་ལ་རེད། ད་རང་རྒྱལ་པོའི་དུས་ལ་རང་རྒྱལ་པོའི་སློབ་མ་གཙོ་བོ་དེ་དྲུང་ཚུལ་ཁྲིམས་རྒྱལ་མཚན་རེད། ཁོང་རང་རྒྱལ་པོའི་སྐུ་མདུན་ནས་ལམ་འབྲས་གི་ཐོབ་མྱོང་། དེ་དུས་ཁྱེད་གཉིས་ཀ་འོས་ཀྱི་རེད་བསམ་ནས། དེ་ནས་འབྲོམ་ཐང་དགེ་སློང་འཇམ་དབྱངས་རྒྱལ་མཚན། ད་འབྲོམ་ཐང་དགེ་སློང་འཇམ་དབྱངས་རྒྱལ་མཚན་འདྲ་ཡིན་ན། དེ་ནས་ཁོང་གི་ད་ཐུགས་སྲས་ཀྱི་གཙོ་བོ་རྗེ་བླ་མ་ལ་གི་རུ་ཨོ་ཆེ་ཏོག་བཅའ་བཞིན་ཐེག་བདུད་རྩི་རི་མོ་ཡི་གེ་ཁྲི་རྒྱུད་ལ་སོགས་པ་ཞབས་ཏོག་བཀའ་བཞིན་དུ་གི་རུ་སྒྲུབ་བསྡད་ཀྱི་ད་དད་སེམས་ཤེས་རབ་དང་ལྡན་པ་དེ་འདྲ་ཅིག་ཡིན་དུས། དེ་དང་གདན་ཞུ་རིན་པོ་ཆེ་སྤྲུལ་སྐུ་དཀོན་མཆོག་རྣམ་གྲོལ་ཁོང་རྣམ་གཉིས་ནས་གསུངས་སོ། སྐབས་དེ་དུས་ནི་ཁོང་རྣམ་ཚོ་ད་བླ་སློབ་ཀྱི་འབྲེལ་བ་ཚེ་རབས་མང་པོ་ལ་བླ་སློབ་ཀྱི་འབྲེལ་བ་དང་ཆོས་གྲོགས་ཀྱི་འབྲེལ་བ་དེ་འདྲ་འདྲ་ཅིག་འོ་དེ་ཅིག་ཡིན་ས་རེད། དེ་ཡིན་དུས་ས་ད་ན་ཁོང་དེ་དུས་དེ་ནས་རང་རྒྱལ་པོའི་གི་སློབ་མ་གི་གྲས་ལ་ལམ་འབྲས་ཡང་ཐོབ་མྱོང་། དེ་དུས་ཁྱེད་གཉིས་ཀ་འོས་ཀྱི་རེད་བསམ་སོང་། དེ་ནས་འདི་གདན་ཞུ་བླ་མ་ཟླ་འོད་ལ་ཡང་ཁོང་གིས་ཅི་གསུངས་ནི་རེད་ཟེར་དུས་ས་ད་ན་ད་ཁོང་ཚོ་གི་ནང་རང་རྒྱལ་པོ་ཀུན་དགའ་ཡེ་ཤེས་ཀྱི་སློབ་མ་དྲུང་ཚུལ་ཁྲིམས་རྒྱལ་མཚན་ཁོང་ཡིན་པ་དེ་ད་ལྟ་གསལ་པོ་གསལ་པོ་ད་དེ་འདྲ་ཅིག་དྲན་འདུག་བསམ་ནས། དེ་ནས་དེ་ལ་སོགས་པ་ད་རྒྱུ་མཚན་མང་པོ་ཞིག་གི་ཐོག་ནས་ད་རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པ་དེ་སྒར་རང་རྒྱལ་པོའི་སྐུ་དུས་སུ་དྲུང་ཚུལ་ཁྲིམས་རྒྱལ་མཚན་གྱི་སྐུ་སྐྱེ་ཡིན་པ་གྲུབ་པ་རེད། དེ་ནས་མ་ཚད་པ་གདན་ཞུ་རིན་པོ་ཆེ་ཨ་འཇག་ལ་ཅི་གསུངས་པ་རེད། དེ་ནས་ཁོང་གིས་རང་རྒྱལ་པོའི་རྣམ་ཐར་དེ་མཇལ་ཡིན་དུས། དེ་ནས་ཁོང་ཚེ་རབས་སྔོན་ནས་ལས་ཀྱི་ད་འབྲེལ་བ་བཞག་པའི་བླ་མ་གི་རྣམ་ཐར་མཇལ་ཡིན་དུས། དེ་ནས་མིག་ནས་མཆི་མ་བྲོས་ལུས་ཀྱི་བ་སྤུ་གཡོ་ནས། དེ་ནས་རང་རྒྱལ་པོའི་རྣམ་ཐར་དེ་མཇལ་ཡིན་དུས་མ་ས་སེམས་ཀྱི་མེད་པ། ཕ་གི་རུ་དེ་ནས་བླ་མ་ལ་དད་པ་དང་མོས་གུས་ཐུགས་རྗེས་འགྲོ་བ་དང་ད་དེ་འདྲ་གི་ཚོར་སྣང་ཙམ་སེམས་ནས་རག་དེ་ཚེ་རབས་སྔོན་ནས་སྒར་རང་རྒྱལ་པ་དང་ད་ཁོ་རུ་ཆོས་ཀྱི་འབྲེལ་བ་གཏིང་ཟབ་པོ་ཡོད་པའི་གི་རྒྱུ་མཚན་གྱིས་དེ་འདྲ་གི་བག་ཆགས་འདྲ་ཞིག་གི་ཡིན་ས་རེད། འོ་ལགས་སོ། ད་དེ་གི་ཐོག་ནས་དྲུང་ཚུལ། འོ་དེ་གི་ཐོག་ནས་དྲུང་ཚུལ་ཁྲིམས་རྒྱལ་མཚན་གྱི་སྐུ་སྐྱེ་ཡིན་པ་དེ་འདྲ་རེད། ད་དེའི་འོག་ཏུ་ད་ལྔ་པ་སྒོ་རམས་པ་ཀུན་དགའ་ལེགས་པའི་འབྱུང་གནས་ཀྱི་རྣམ་སྤྲུལ་ཡང་རེད། ད་སྒོ་རམས་པ་ཀུན་དགའ་ལེགས་པའི་འབྱུང་གནས་འདི་འདྲ་ཡིན་ན་དཔལ་ལྡན་ས་སྐྱ་པའི་ལམ་འབྲས་ཀྱི་བླ་མ་བརྒྱུད་པ་གི་ནང་ནས་ད་བླ་མ་ཆེས་ཁོ་རུ་དེ་ནས་བླ་མ་རྩ་ཆེན་པོ་འདྲ་ཅིག་རེད། དེ་ནས་དེ་གི་རྣམ་སྤྲུལ་ཡིན་པ་དེ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ད་གཟིམ་ལམ་ལ་བྱུང་བ་རེད། བླ་མ་ལེགས་པ་རིན་པོ་ཆེ་གིས་རྫོང་གསར་ནས་ལམ་འབྲས་གསུངས་ཏེ་དེ་དུས་ཆོས་ཀྱི་བློ་གྲོས་ཀྱིས་བླ་མ་ལེགས་པ་རིན་པོ་ཆེ་ལ་ཡར་ཅིག་མཇལ་ཡིན་དུས། དེ་ནས་སྒོ་རམས་པ་ཀུན་དགའ་ལེགས་པའི་འབྱུང་གནས་སྐུ་དངོས་པོ་རང་གི་བསམ་བསམ་འདྲ་ཅིག་ཐུགས་ལ་གསལ་ལེ་དེ་འདྲ་ཅིག་དེ་ནས་བྱུང་ཟེར། དེ་ནས་མ་ཚད་པའི་ལམ་འབྲས་བླ་མ་བརྒྱུད་པའི་གི་རྣམ་ཐར་དེ་བླ་མ་ལེགས་པ་རིན་པོ་ཆེ་གིས་གསུངས་དུས། སྒོ་རམས་པ་ཀུན་དགའ་ལེགས་པའི་འབྱུང་གནས་ཀྱི་རྣམ་ཐར་གསུང་ས་ལ་ཐོན་ཡོང་དུས། ད་དཔེ་མི་སྲིད་པའི་བླ་མ་འདི་རྩ་ཆེན་པོ་རེད། ངོ་མཚར་ཆེན་པོ་རེད་བསམ་ནས་ཤིང་ཧུ་རེ་བརྩིས་ནས་ཆོས་ཀྱི་བློ་གྲོས་ཁོང་ལ་ཟེར་ཙང་ད་ཁོང་གི་ཐུགས་ལ་མཁྱེན་པའི་གི། ཁོང་གིས་ཀྱང་བླ་མ་ལེགས་པ་རིན་པོ་ཆེ་དེ་སྒོམ་ལམ་པ་ཀུན་དགའ་ལེགས་པའི་འབྱུང་གནས་ཀྱི་རྣམ་སྤྲུལ་རེད་དགོངས་ཏེ་ཤོར། དེ་ད་ཡང་བཀོད་རྒྱུ་གི་ཐོག་ནས་ཡང་བཀོད་རྒྱུ་གི་དོན་དག་དེ་ཡང་ཕྱིན་སོང་ཟེར་བསམ་ནས་ད་དེ་འདྲ་ཅིག་བྱུང་སོང་ནི་རེད། དེ་ནི་དེ་ཡིན་དུས་ས་ད་ན། ཆོས་ཀྱི་བློ་གྲོས་ཀྱི་བཟོ་སྣང་ལ་སྒོམ་ལམ་པ་ཀུན་དགའ་ལེགས་པའི་འབྱུང་གནས་ཀྱི་རྣམ་སྤྲུལ་ཉིད་དུ་དགོངས་ནས། དེ་ནས་ཡང་རྗེ་བླ་མ་དགའ་ལྡན་རྫོགས་པའི་སངས་རྒྱས་ལ་ཡང་མཚན་གྱི་ཐོག་ནས་ངག་དབང་ཀུན་དགའ་ལེགས་པའི་འབྱུང་གནས་ཡེ་ཤེས་རྒྱལ་མཚན་དཔལ་བཟང་པོ་ཟེར་ཡང་ད་མཚན་ལ་ཡང་བསྔགས་བརྗོད་དེ་འདྲ་ཅིག་ཆོས་ཀྱི་བློ་གྲོས་ཀྱིས་གསུངས་མཛད་པ་རེད། ད་དུས་ཀྱི་ཐོག་ནས་སྒོམ་ལམ་པ་ཀུན་དགའ་ལེགས་པའི་འབྱུང་གནས་ཀྱི་རྣམ་སྤྲུལ་ཡིན་པ་དེ་དེ་འདྲའི་གྲུབ་པ་རེད། འོ་ད་དེ་རིང་གི་ཆོས་ཁྲིད་དེ་ཡང་དེ་ཙམ་བརྩིས་བཞག་ན། དེ་ནི་ཚང་མ་ཡིན་ན། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་གྱི་འཁྲི་བ་ཞི་བ། འཁྲུལ་སྣང་ཡེ་ཤེས་སུ་འཆར་ཐུབ་པའི་སྨོན་ལམ་གྲངས་མེད་ཞུ། འོ་འཇམ་མགོན་ངག་དབང་ལེགས་པའི་ད་རྣམ་པར་ཐར་པ་དེ་ལ། སྐུ་ཚེ་སྔ་མའི་གི་རྣམ་པར་ཐར་པ་དང་སྐུ་ཚེ་འདི་ཉིད་ཀྱི་རྣམ་པར་ཐར་པ་གཉིས་ཀྱི་ནང་ནས། ད་སྐུ་ཚེ་སྔ་མའི་གི་རྣམ་པར་ཐར་པ་དེ་ལ། དང་པོའི་གི་སྐྱེས་བུ་གྲུབ་ཙམ་གྱིས་ད་སྐྱེ་བ་བཞེས་པའི་གི་ཚུལ་ཡོད་པ་ལས། ད་ད་རེས་སྐབས་སུ་བབ་པ་བཤད་པར་བྱ་བ་དེ་སྐྱེས་བུ་དམ་པ་དྲུག་གི་ནང་ནས་ད་དྲུག་པ། རྔོག་པ་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྐུ་སྐྱེ་ཡིན་པའི་གི་ཚུལ་དེ་རེད། ད་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་འདྲ་ཡིན་ན། རྔོག་པ་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྐུ་སྐྱེ་ཡང་རེད། དེ་ནས་དེ་ཡིན་པ་ནི་བླ་མའི་གི་ལུང་བསྟན་ཡང་ཡོད་རེད་ལ། དེ་ནས་མ་ཚད་པ་ཁོང་གིས་སྔོན་གནས་རྗེས་དྲན་གྱི་ཚུལ་དུ་ཡང་དེ་ལྟར་གསལ་པོ་བྲིས་ཏེ་ཡོད་པ་རེད། དེ་ནས་བླ་མའི་གི་ལུང་བསྟན་པའི་གི་ཚུལ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་ཁོང་གི་མ་ཡུམ། ཁོང་ཚོས་ད་མངལ་དུ་མ་ཡུམ་གྱི་མངལ་དུ་ཞུགས་བསྡད་པའི་གི་སྐབས་ཤིག་ལ། འོ་མ་ཡུམ་གྱི་མངལ་དུ་ཞུགས་པའི་སྐབས་ཤིག་ལ། མ་ཡུམ་དེ་ཉིད་ཉིན་གཅིག་དེ་ནས་འཛིན་བདག་གི་འཛིན་ཆུ། ད་དེ་ན་ཆུ་ལེན་སར་འགྲོ་བའི་ཚེ་ན་ཟངས་ཁུར་ནས་རྒྱབ་ལ་ཟངས་ཁུར་ནས་ཆུ་ལེན་འགྲོ་བའི་ཚེ་ན། དེ་ནས་འཛིན་ཆུ་གི་ཉེ་འགྲམ་ཆུ་ཕ་རོལ་གྱི་ངོས་དེ་ལ། གནས་ཚུལ་རི་ཁྲོད་ཞེས་པ་ད་ངག་དབང་བཤད་སྒྲུབ་རྒྱ་མཚོ་གི་ཕྱག་བཏབ་པའི་གི་རི་ཁྲོད། ད་ཁྱད་པར་དུ་འཕགས་པ་ཞིག་ཡོད་དུས་དེ་རི་ཁྲོད་ཀྱི་ངོས་ནས། དེ་ནས་སྐལ་བཟང་དུར་ཁྲོད་བདག་པོ་ཡབ་ཡུམ་གཉིས་ཀྱིས་མངོན་སུམ་དུ་གར་འཁྲབ་པ། གར་འཁྲབ་པ་དེ་འདྲ་བ་ཞིག་ད་མ་ཡུམ་དེ་གིས་མཐོང་འདི་དེ་ནས་མ་ཡུམ་མོ་རང་། ད་སྐྲག་སྣང་འདྲ་ཆེན་པོ་ཅིག་སྐྱེས་ནས་ད་ཅི་ཡོང་། གང་ཡོང་འདྲ་དྲན་ནས་ད་སྐྲག་སྣང་ཆེན་པོ་འདྲ་སྐྱེས་ནས། དེ་ནས་རི་ཁྲོད་དེ་ལ་བླ་མ་ངག་དབང་བཤད་སྒྲུབ་རྒྱ་མཚོ་ཡོད་དུ་ཡོད་པ་ཡིན་དུས་ངག་དབང་བཤད་སྒྲུབ་རྒྱ་མཚོ་སྐུ་མདུན་ལ་བཅར་སོང་ནས་ད་ཁོང་གིས་ཆུ་ལེན་དུས་ས་དེ་ན་རི་ཁྲོད་ཀྱི་ངོས་ནས། འོ་དུར་ཁྲོད་བདག་པོ་ཡབ་ཡུམ་གཉིས་ཀྱིས་མངོན་སུམ་དུ་གར་འཁྲབ་པ་མཐོང་ཟེར། ད་དེ་ཅི་འདྲ་རེད་ཟེར་ནས་བླ་མ་ལ་ཡང་བཀའ་འདྲི་ཞུས་པ་རེད། དེ་ནས་བླ་མ་ངག་དབང་བཤད་སྒྲུབ་རྒྱ་མཚོ་གིས་ཅི་གསུངས་པ་རེད་ཟེར་དུས། ཨོ་ཁྱེད་སྐྱེ་ལས་མ་ཁྱོད་སྐྲག་མི་དགོས། ད་ཁྱོད་རིགས་ཀྱི་ད་ལྟ་མངལ་དང་ཁུག་ཏུ་ཕྲུ་གུ་ཞིག་དེ་ནས་ཡོད་འདུག་པས། ད་དེ་ཕྲུ་གུ་དེ་བུ་གཅིག་ཡིན་ས་རེད། དེ་ནས་དེ་ཡང་རྔོག་པ་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྐུ་སྐྱེ་ཡིན་ནི་གི་རྟགས་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་རྔོག་པ་དཔོན་སློབ་ངག་དབང་ལེགས་གྲུབ་འདྲ་ཡིན་ན་ཁོང་རིགས་ཀྱི་ད་བཀའ་སྲུང་ཐུན་མོང་མ་ཡིན་པ་དེ། དེ་ནས་སྲུང་མ་དུར་ཁྲོད་བདག་པོ་དུས་རྒྱུན་དུ་ནས་དེ་ནས། འོ་སྲུང་མ་དུར་ཁྲོད་བདག་པོ་དེ་རྔོག་པ་དཔོན་སློབ་ངག་དབང་ལེགས་གྲུབ་ལ་ཤིན་ཏུ་ནས་ཀྱང་མགུ་ཞིང་། ད་ཁོང་རིགས་དུས་རྟག་ཏུ་དེ་ནས་འོ་ད་སྐྱོང་བསྡད་བཞིན་ཡོད་པ་ཡིན་དུས་དུས་རྟེན་འབྲེལ་འདྲ་ཞིག་གིས་ད་ཁོང་གི་སྐུ་སྐྱེ། སྒ་ངག་དབང་ལེགས་པ་ཡང་མ་ཡུམ་གྱི་མངལ་དུ་ཞུགས་འདུག་ནས་དེ་ནས་འོ་སྲུང་མ་དུར་ཁྲོད་བདག་པོ་དེ་གིས་ད་འོ་འདྲ་མིན་དེ་ད་ལ་ཡང་ཁོ་ནས་ད་དུང་འདྲ་ཚོ་གར་འཁྲབ་ནས་རོ། དེ་ཡིན་དུས་དེ་སྐྱེ་ལས་མ་བསམ་ནས། བླ་མ་ངག་དབང་བཤད་སྒྲུབ་རྒྱ་མཚོ་གིས་དེ་ལྟར་ལུང་བསྟན་པ་རེད། ངག་འདན་མ་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྐུ་སྐྱེ་རེད་བསམ་ནས་དེ་ལྟར་ལུང་བསྟན་པ་རེད། འོ་སྒྲོལ་མ་21་གི་ཚར་གི་གྲངས་ཀ་རེད། འོ་སྐྱེ་ནི་དེ་རེད་ལ། ད་རྒྱུ་མཚན་གཉིས་པ་འདྲ་ཡིན་ན་ཁོང་རིགས་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྐུ་སྐྱེ་ཡིན་པ་དེ་ཁོང་རིགས་ཀྱི་ད་འོ་སྐུ་ཚེ་སྨད་དང་། སྡེ་དགེ་གྲ་མ་སྒང་དུ་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་གདན་ས། སྡེ་དགེ་གྲ་མ་སྒང་ནས་ཁོང་རིགས་ཀྱི་ལམ་འབྲས་གསན་བསྡད་སྐབས། དེའི་དུས་ས་དེ་ན་སྡེ་བཞི་ཨ་འཇོག་རིན་པོ་ཆེ་དེ་ཅི་གསུངས་པ་རེད་ཟེར་དུས། ཁོང་ཚོ་གི་ནི་འདན་མ་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྐུ་སྐྱེ། དེ་ནི་དེ་མ་ཐག་པའི་གི་སྐུ་སྐྱེ་ཡིན་པ་ད་ལྟ་ཕྲ་ཞིང་ཕྲ་བ་གི་ཐོག་ནས་ཕྲ་ཞིང་ཞིབ་པ་གི་ཐོག་ནས་གསལ་པོ་གསལ་རྐྱང་བྲིས་འདུག་བསམ་ནས་ད་རྣམ་ཐར་ནོར་བུ་ཕྲེང་བའི་ནང་དུ་གསུངས་ཡོད་པ་རེད། ད་སྔོན་གནས་རྗེས་དྲན་གྱི་སྒོ་ནས་ཀྱང་འདན་མ་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྐུ་སྐྱེ་ཡིན་པ་གྲུབ་པ་རེད། འོ་དེ་འདྲ་འདྲ་ཅིག་རེད། འོ་ད་དེ་གི་ཐོག་ནས་དང་པོ་སྐྱེས་བུ་འདི་སྐུ་ཚེ་སྔ་མའི་གི་རྣམ་པར་ཐར་པ་དེ་ལ། ད་དང་པོ་སྐྱེས་བུ་གྲུབ་ཙམ་གྱི་དེ་ནས་སྐྱེ་བ་བཞེས་པའི་རྣམ་པར་ཐར་པ་ཡོད་པ་རེད། ད་དེ་གི་ཐོག་ནས་སྐུ་ཚེ་སྔ་མའི་གི་རྣམ་པར་ཐར་པ་དེ། དེ་ནས་ཤེས་ཚར་བ་ཡིན། ད་སྐུ་ཚེ་འདི་ཉིད་ལ་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གི་སྐུ་ཚེ་འདི་ཉིད་ལ། དེ་ནས་དོན་གཉིས་མཐར་ཕྱིན་པར་མཛད་པའི་གི་རྣམ་པར་ཐར་པ་ཡོད་པ་རེད། དེ་ནས་དོན་གཉིས་མཐར་ཕྱིན་པར་མཛད་པའི་གི་རྣམ་པར་ཐར་པ་དེ། ད་བཤད་འདི་བཤད་སྟངས་འདྲ་དེ། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བ་གི་སྐབས་སུ། རབ་ཏུ་བྱུང་བའི་ལུགས་དེ་ལ་སྤྱིར་བཏང་ནས། སློབ་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། རྩ་བ་ལས་ཀྱི་འཁོར་ལོ་གསུམ་ནས་རབ་ཏུ་བརྩམ་པའི་ལས་དེ་ལ་གསུམ་ཡོད་པ་རེད། དེ་ནས་སློབ་པ་ཐོས་བསམ་གྱི་འཁོར་ལོ་རྫོགས་རྒྱུ་དེ་ཐོག་མའི་གི་རྩ་བ་འདྲ་རེད། དང་པོ་ཀ་དཔེ་ཆ་ལ་ཐོས་པ་སློབ་གཉེར་ཡག་པོ་བྱོས་ཟེར་ནི་རེད། ད་མི་ཚེ་གི་ནང་ནས་མི་ཚེ་སྟོད་དེ་ལ། དེ་ནས་བར་དུ། ཀ་དཔེ་ཆ་ལ་ཐོས་པ་སློབ་གཉེར་བྱེད་པའི་གི་དོན་དེ་ལ། དེ་ནས་སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར་ན། སྒོམ་པ་ཉམས་ལེན་གྱི་དུས་འདའ་བ་ཞིག་བྱེད་དགོས་གསུངས་པ་རེད། ཐ་ཡིན་ན། སྐུ་ཚེ་སྨད་ལ་བསྟན་པ་དང་སེམས་ཅན་གྱི་དོན་མཛད་དགོས་གསུངས་ནས། ད་དམ་ཆོས་འདུལ་བའི་གི་སྐབས་སུ་ཡང་རབ་ཏུ་བརྩམ་པའི་ལས་དེ་ལ་རྣམ་པ་གསུམ་གསུངས་བཞག་པ་རེད། དེ་བཞིན་དུ་ད་སྔོན་མཛད་ཀྱི་སྐྱེས་བུ་དམ་པ། དེ་ནི་ཚང་མ་ཡང་མ་གི་དེ་ལྟར་དུ་ཚང་ནས་མཛད་པ་རེད། དེ་ཡིན་དུས་ད་སྔོན་མཛད་ཀྱི་སྐྱེས་བུ་དམ་པ་རྣམས་ཀྱི་རྣམ་པར་ཐར་པ་དེ་ཡང་བསྡུས་བཞག་ན་ད་དེ་གསུམ་གྱི་ནང་དུ་མ་འདུས་པ་མེད་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས་བཞག་པའི་གི་འཁོར་ལོ་གསུམ་གྱི་རྩ་བ་ནང་དུ་མ་འདུས་པ་མེད་པ་རེད། དེ་ཡིན་དུས་ད་བླ་མ་ལེགས་པ་རིན་པོ་ཆེ་གི་སྐུ་ཚེ་འདི་ཉིད་ཀྱི་རྣམ་པར་ཐར་པ་དེ་ཡང་དེ་གསུམ་གྱི་ནང་དུ་འདུས་རེད། སློབ་པ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་རྣམ་ཐར། སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར། རྩ་བ་ལས་ཀྱི་འཁོར་ལོ་བསྡུས་པའི་རྣམ་ཐར་ཟེར་ནས་ད་དེ་གསུམ་གྱི་ནང་དུ་མ་འདུས་པ་མེད། སྐུ་ཚེ་སྟོད་ལ་ཁོང་རང་དགུང་ལོ་7་ནས་བཟུང་སྟེ་དགུང་ལོ་37་བར་དུ་ད་གཙོ་བོ་དེ་རིས་སུ་མ་ཆད་པའི་བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་གི་དྲུང་ནས། བཀའ་ལུང་དབང་གསུང་མཛད་ཟིན་འདྲ་མདོ་སྔགས་རིག་གནས་དང་བཅས་པ་ལ་སྦྱངས་པ་རྒྱ་ཆེན་པོ་མཛད་ཡོད་རེད། དེ་སློབ་པ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་རྣམ་ཐར་རེད། ད་དགུང་ལོ་37་ནས་བཟུང་སྟེ་52་ཀྱི་བར་དུ་ལ་གཙོ་བོ་དེ་མི་མིན་དབེན་པའི་གི་རི་ཁྲོད་དུ་སྒྲུབ་པ་ཉམས་ལེན་ལ་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གི་མན་ངག་དེ་བསྒོམས་ནས་སྒྲུབ་པ་ཉམས་ལེན་ལ། དེ་ནི་སྙིང་པོ་མཛད་ནས་ཉམས་ལེན་གྱི་སྙིང་པོ་མཛད་ནས་དེ་འདྲ་གི་མཛད་ཡོད་རེད། དེ་འདྲ་ཡིན་ན་སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར་རེད། དེ་ནས་དགུང་ལོ་52་ནས་བཟུང་སྟེ་ད་སྐུ་མྱ་ངན་ལས་འདས་པའི་ལོ་དེ་དགུང་ལོ་78་རེད། དེའི་བར་དུ་ན་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་ཞིག་མཛད་ཡོད་རེད། དེ་འདྲ་ཡིན་ན་རྩ་བ་ལས་ཀྱི་འཁོར་ལོ་བསྡུས་པའི་གི་རྣམ་ཐར་རེད། ད་དེ་འདྲའི་རེ་ཟུང་གི་ཐོག་ནས་བཤད་ཡོང་དུས་དང་པོ་སློབ་པ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་རྣམ་ཐར་དེ་འདྲ་ཡིན་ན། དང་པོ་ཁོང་རང་ཡུམ་གྱི་ལྷུམས་སུ་ཞུགས་པའི་གི་རྣམ་པར་ཐར་པ་དེ་རེད། དེ་ནས་ཁོང་རང་ད་མ་ཡུམ་གྱི་ལྷུམས་སུ་ཞུགས་ཡོང་དུས། དེ་ནས་དུས་དེ་ད་ཡབ་དེ་ལ་དཔེ་ག་འདྲ་ཅིག་བརྩི་ནི་རེད་ཟེར་ན། ད་སྐྱེས་བུ་དམ་པ་དེ་འདྲ་ཅིག་ཁོང་ཚོ་གི་ད་ཁྱིམ་ནང་ལ་འཁྲུངས་འདི་ཡབ་དེ་ལ་དཔེ་ག་འདྲ་ཅིག་བརྩི་ནི་རེད་ཟེར་ན། ཡབ་ཀུན་དགའ་གྲགས་པ་དེ་ནམ་ཡིན་ན་ད་འདི་འཛིན་གྲྭ་གྲོང་པའི་གི་རྟ་དང་དྲེལ་ལ་སོགས་པ་འཚོ་ནས། དེ་ནས་རི་མགོ་ལ་འཚོ་ནས་འདུག་བསྡད་དུས་ས་དེ་ན་ད་ཁོང་རང་གི་ཚུར་འགྲོ་ད་ཡབ་དེ་གི་རྟ་དང་དྲེལ་དེ་ཚོ་དེད་ནས་ཚུར་འོང་དུས་ནམ་ཡིན་ན་དེ་ནས་ཚེ་མི་རུ་འགྲོ། མི་ཤི་ཚ་བའི་ཚུལ་བས་དེ་ད་མོ་ཡི་འདི་རི་གི་རི་གདོང་ཟེར་ནས་ནམ་ཡིན་ན་འདྲེ་ཉལ་འདྲ་ཅིག་འབད་དེ་ལས་ད་འབའ་དེ་ལས་ད་དེ་འདྲ་ཅིག་ཐེངས་མ་མང་པོ་ཅིག་རེད་ཟེར། སྤོ་མ་མང་པོ་ཅིག་རེད། དེ་ནས་ཁོང་རང་ད་ཀྱི་སྙིང་སྟོབས་འདྲ་ཆེན་པོ་སྙིང་ཁམས་འདྲ་ཆེན་པོ་ཡིན་ས་རེད། ཉིན་ཚེ་མཚན་ཚེ་ལ་དེ་འདྲེ་ཉལ་འབའ་དེ་ས་དེ་ན་རྒྱབ་འགྲོ་ནས། དེ་ནས་དེ་འདྲེ་ཉལ་འབའ་ས་དེ་ན་སྤོ་ཐོ་ཅིག་རྒྱག་ཟེར། སྤོང་ཧྲོ་ཅིག་སྤོང་ཧྲོ་ཅིག་རྒྱག་འདི་འདྲེ་ཉལ་དེ་ད་ས་ན་རེད། འདྲེ་ཉལ་དེ་འདྲེ་མེད་དེ་ནག་ཚ་བའི་ད་འགྲོ་དུས་དེ་ནས་ཅི་ཉལ་ལས་རེད་ཟེར་དུས་དེ་ནས་ཐེ་པ་ཟེར། ད་མི་གི་ཐེ་པ་ཟེར། མི་གི་ག་ལ་ཟེར་གཉིས་ཟེར། དེ་ནས་དེ་ཡ་དེ་གི་ད་ཐེ་པ་འདི་ཐེ་པ་ཚེ་འདི་ཡིན་ར་འོ་དྲན་ནས་དེ་ནས་དེ་ཐེ་པ་དེ་ཁ་རྒྱབ་ན་རེད། དེ་ནས་ཐེ་པ་དེ་ཁ་ཁོ་ཚོ་གི་ཁྱིམ་ནང་ལ་ཉར་ཚགས་བྱས་དེ་རེད། ད་དེ་དགོང་མོ་བརྩིས་ན་གནས་ཚུལ་ག་གང་ཡང་མ་བཟང་བ་རེད། ཀྱང་ཐན་ཐན་རེད། བཟང་པོ་ངན་པ་ཅིག་མ་བཟང་རེད། ད་དེ་ཚེ་ཉིན་གཉིས་པོ་ནས་བཟུང་སྟེ་ད་ཚེ་ནང་ཡིན་ན་གྲགས་པ་གྲགས་པ། ཐེ་པ་ང་ལ་ཚུར་སྤྲད། ཐེ་པ་ང་ལ་ཚུར་སྤྲད་ཟེར་ནས་དེ་ནས་ནང་ཡིན་ན་ཚེ་མི་རེ་ལས་དེ་དེ་འདྲ་ཞིག་གི་ད་གཟབ་ནས་མེད་བསྡད་པ། ད་དེ་འདྲའི་གི་སྒྲ་ཟེར་གི་འབད་ཟེར་གཟི་མིག་གི་སྒྲ་ཟེར་གི་ཐེ་པ་ང་གྲགས་པ་ཐེ་པ་ང་ལ་ཚུར་སྤྲད་དེ། གྲགས་པ་ཐེ་པ་ང་ལ་ཚུར་སྤྲད་ཟེར་ནས་ད་དེ་འདྲ་ཅིག་ཐེངས་མ་མང་པོ་ཅིག་འབད་ཟེར། དེ་ནས་ནོ་ཅིག་ད་དེ་མ་ཟད་ནས་དེ་ནས་ཡག་ད་ན་ཡག་མིང་ད་ན་ཐེ་པ་དང་པོ་ག་ནས་རྙེད་ཡོད་ན་དེ་མིང་ད་ན་ཡག་ཡ་དེ་གི་ཡག་དེ་དེ་ཚེ་ཉིན་ཉི་པ་རེད་དེ་ཅེས་བལྟས་ཟ། ཐེ་པ་དེ་མ་ས་མེད་ལ་རེད། དེ་མི་མ་ཡིན་པའི་ཡིན་གི་ད་ཐེ་པ་འདྲ་ཅིག་ཡང་ལྟ་ཟེར། ད་དེ་གི་བལྟས་འདྲ་དེ་ཅི་ཡིན་ཟེར་ཚོ་ས་ད་ན། ཐེ་པ་ནོར་བུ་གི་རེད། ནོར་བུ་རེད་ཀྱི་ཐེ་པ་དེ་འདྲ་ཅིག་ཡ་དེ་གི་རྙེད་ཡིན་གྱི་དེ། ད་ཁོང་ཚང་གི་ཁྱིམ་ནང་ད་ན་མི་རེད་ཀྱི་སྐྱེས་བུ་དམ་པ་ཞིག་དེ་ནས་འཁྲུངས་པའི་གི་སྔ་ལྟས་དེ་འདྲ་འདྲ་ཅིག་ཡོད་ད་ཟ། ད་སྐྱེས་བུ་དམ་པ་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་སྐུ་འཁྲུངས་པའི་གི་ལྟས་ལ་ཡ་ལ་དེ་འདྲ་ཅིག་ཚུད་ནི་རེད། དེ་ནས་ཡང་ལ་ད་ལྟ་གོང་དུ་བཤད་པ་བཞིན་དུ། དེ་ནས་མངལ་དུ་ཞུགས་བསྡད་དུས་ས་ད་ན་འཛིན་གྲྭ་གནས་ཚུལ་རེ་དྲིས་ནས་སྲུང་མ་དུར་ཁྲོད་བདག་པོ་གི་མངོན་སུམ་དུ་གར་གྲགས་པ་ཡང་མཐོང་ནི་རེད། མ་ཚད་པ་བླ་མ་ལེགས་པ་རིན་པོ་ཆེ་དེ་མ་ཡུམ་གྱི་མངལ་དུའང་དེ་ནས་ཁུག་ཏུ་ཁོང་རང་ཞུགས་ནས་བཟུང་སྟེ་དེ་ནས་མ་ཡུམ་དེ་ལ། མི་ང་ཡ་མཚན་པ་འདྲ་ཅིག་མི་འདུག་ཟེར། མ་གཞི་ནི། ད་སྐྱེས་བུ་དམ་པ་དེ་རྣམས་མ་ཡུམ་གྱི་འཇིག་རྟེན་གྱི་ཁམས་སུ་མ་ཡུམ་གྱི་མངལ་དུ་ཞུགས་འདུག་མ་ཡུམ་དེ་དང་དེ་ལ་ཁོ་མི་དེ། དེ་ནས་བཟང་པོ་འདྲ་བྱེད་མི་རྒྱུ་ཡོད་པ་དེ་བདག་ཅག་གི་སྟོན་པ་རྒྱལ་བ་ཤཱཀྱ་ཐུབ་པའི་གི་རྣམ་ཐར་ལ་མཇལ་བསྡད་དུ་ཡོང་། མ་ཡུམ་སྒྱུ་འཕྲུལ་ལྷ་མཛེས། དེ་ནས་དཔྱིད་ཟླ་ཐ་ཆུང་གི་ད་ཚེས་15་གསོ་སྦྱོང་ལ་གནས་པའི་གི་སྐབས་ཤིག་ལ། དེ་ནས་བདག་ཅག་གི་སྟོན་པ་ཐུགས་རྗེ་ཆེ་དེ། ལྷ་ཡུལ་ནས་བབས་ཏེ་མ་ཡུམ་གྱི་མངལ་དུ་ཞུགས་འདི་མ་ཡུམ་མོ་རང་གི། དེ་རྨི་ལམ་གྱི་ནང་དུ། ཐབ་ཀ་ཆེ་བ་དྲུག་ཏུ་ལྡན་པའི་གླང་པོ་ཆེ་ཞིག་ནམ་མཁའ་ནས་བབས་ཏེ་གཙུག་ལག་གཡས་པ་ནས་ཞུགས་པ་རྨིས། དེ་འདྲ་རེད་འདི་བདག་ཅག་གི་སྟོན་པ་རྒྱལ་བ་ཤཱཀྱ་ཐུབ་པ་དེ། དེ་ནས་ཁོང་གི་མངལ་དུ་ཞུགས་འོང་བ་དེ་འདྲ་གི་ལོ་རྒྱུས་ཡོད་པ་རེད། ད་འཇམ་མགོན་ས་པཎ་གྱི་རྣམ་ཐར་ལོ་རྒྱུས་ལ། ད་བསམ་བློ་གཏོང་བཞག་པ་ཡིན་ན་ཡང་འཇམ་མགོན་ས་པཎ་དེ་དང་པོ་མ་ཡུམ་གྱི་མངལ་དུ་ཞུགས་འདི་ཁོང་གི་མ་ཡུམ་དེ་གར་བུ་མ་ཉི་ཁྲི་སྐྱོང་ཞུ་རྒྱུ་དེ་རེད། དེ་གི་མངལ་དུ་ཞུགས་འདི་མ་མོ་རང་གི་རྨི་ལམ་གྱི་ནང་དུ་ན་ཀླུ་རྒྱལ་གཙུག་ན་རིན་ཆེན་དེ། དེ་ནས་རིན་པོ་ཆེ་རྒྱན་ཆ་མང་པོ་ཞིག་གིས་བརྒྱན་ཏེ་ནས། གནས་གསུམ་ཡ་རུ་ཟེར་ནས་དེ་ནས་གནས་གསུམ་ཡ་བ་ཞེས། ད་མོ་རང་ས་ལ་གནས་གསུམ་ཡ་བ་ཞེས་རྨིས་པ་རེད། དེ་ནས་བཟུང་སྟེ་འཇམ་མགོན་ས་པཎ་དེ་མ་ཡུམ་མོ་རང་གི་མངལ་དུ་ཞུགས་སོང་བ་དེ་འདྲ་གི་ལོ་རྒྱུས་ཡོད་པ་རེད། མ་ཚད་པའི་རང་རེ་དེ་ནས་འདི་ད་ཐང་ལ་དགོན་པའི་གི་སྔོན་གཟིགས་ཀྱི་བླ་མ་རྣམས་ཀྱི་ནང་ནས་བསམ་བློ་གཏོང་བཞག་པ་ཡིན་ན། སྒ་རབ་འབྱམས་པའི་རྣམ་ཐར་ལ་བསམ་བློ་གཏོང་བཞག་པ་ཡིན་ན། སྒ་རབ་འབྱམས་པ་དེ་ཁོང་རང་གི་མ་ཡུམ་ཐ་དད་འོ་མ་ཞུ་རྒྱུ་དེ་རེད། དེ་གི་མངལ་དུ་ཡང་ཞུགས་འདུག་ས་དེ་ན། མ་ཡུམ་མོ་རང་གི་རྨི་ལམ་གྱི་ནང་དུ་ན། མཛོ་ཉག་ཆེ་དེ་གི་དེ་ནས་དེ་རྐང་ལག་ནང་དེ་ནས་རྒྱལ་བ་བྱམས་པ་མགོན་པོ་གི་སྐུ་གཟི་འོད་དང་ལྡན་པ་ཞིག་རྙེད་ནས་དེ་མ་མོ་རང་གི་རང་དུ་སྐྱེས་པ་རྨིས་འདུག་དེ་སྒ་རབ་འབྱམས་པ་མངལ་དུ་ཆགས་པ་རེད། འོ་དཔེ་ཇི་ལྟ་བ་དེ་བཞིན་དུ་བླ་མ་ལེགས་པ་རིན་པོ་ཆེ་ཡང་ཁོང་གི་མ་ཡུམ་དེ་ལྷ་མོ་འདི་མ་ལྷ་མོ་སྒྲོན་ད་དེ་གི་མངལ་དུ་ཞུགས། མ་མོ་རང་གི་མཚན་མོ་རྨི་ལམ་གྱི་ནང་དུ། དེ་ནས་མོ་རང་གི་ལུས་པོ་དེ་ད་གཙུག་ལག་ཁང་། དེ་ནས་ལྷ་ཁང་ཡིད་དུ་འོང་བ། དེ་ཡང་དཔལ་འབྱོར་དང་བཅས་པ། ད་དེ་འདྲའི་གི་ལྷ་ཁང་ཡིད་དུ་འོང་བ་ཞིག་རེད་སོང་བ་རྨིས། ད་གཙུག་ལག་ཁང་ཟེར་ན་གཙོ་བོ་དེ་གཙུག་ལག་དེ་གཙུག་ལག་ཟེར་ན་དམ་པའི་ཆོས་གསུང་རབ་གླེགས་བམ་ལ་གོ་གི་རེད། དེ་བཞུགས་ས་གི་ཁང་པ་དེ་ལ་གཙུག་ལག་ཁང་དང་། དེ་ནས་དེ་བཞིན་དུ་གསུང་རབ་གླེགས་བམ་དེ་དག་འཆད་ཉན་མཛད་མཁན། ད་དགེ་འདུན་གྱི་སྡེ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐུགས་སྲོག་གི་བཞུགས་ས་དེ་ལ་ལྷ་ཁང་ངམ་གཙུག་ལག་ཁང་བཟོ་ཤོག་རེད། དེ་ནས་བསྟན་འཛིན་གྱི་སྐྱེས་བུ། སྐད་ཀྱི་ད་རྩིས་ཀྱི་བླ་མ་ལེགས་པ་རིན་པོ་ཆེ་དེ་མ་མོ་རང་གི་མངལ་དུ་ཞུགས་ནས་མོ་རང་གི་ལུས་པོ་དེ་ད་གཞལ་ཡས་ཁང་ཡིད་དུ་འོང་བ་དེ་འདྲ་ཞིག་དེ་ནས་བྱུང་སོང་། ད་དེ་འདྲའི་རྨིས་པ་རེད། དེ་ནས་དེ་འདྲའི་རྨིས་ནས་དེ་ནས་ལྷུམས་སུ་ཞུགས་པའི་གི་རྣམ་ཐར་དེ་དེ་འདྲ་རེད། དེ་ནས་སྐུ་འཁྲུངས་པའི་གི་དེ་ནས་རྣམ་པར་ཐར་པ་དེ་ནི་ད། སྐུ་འཁྲུངས་པའི་གི་རྣམ་པར་ཐར་པ་དེ་ད་འཁྲུངས་ལན་གྱི་དུས་ཚོད་འདྲ་ཡིན་ན། བོད་རབ་བྱུང་14་པ། ཤིང་ཕོ་བྱི་བ་གི་ལོ་རེད། ཕྱི་ལོ་འདྲ་ཡིན་ན་ཕྱི་ལོ་1864་ཐམ་པ་གི་ལོ་ལ་སྐུ་འཁྲུངས་ནི་རེད། ལོ་འདྲ་ཡིན་ན་དེ་འདྲ་རེད། དེ་ནས་ཟླ་བ་ཡིན་ན། དེ་ནས་ཟླ་བ་ཟླ་གྲངས་དེ་ཚོ་གསལ་ཁ་མི་འདུག་དེ་ནས་ཟླ་བ་འདི་གི་ནང་ནས་སྐུ་འཁྲུངས་ནི་རེད་ཟེར་ཟེར་དེ་ཚོ་གསལ་ཁ་མི་འདུག་དེ་ནས་ཚེས་པ་ཡང་དེ་ལས་ཀྱང་གསལ་ཁ་མི་འདུག་ད་ཟླ་བ་དེ་གི་ཚེས་པ་དེ་དུས་ཚོད་ནམ་ལངས་ཡིན་ན་ནམ་ལངས། ཉི་ཤར་ཡིན་ན་ཉི་ཤར། དེ་ཚོ་གསལ་ཁ་མི་འདུག་དེ་ཡང་ཡང་ཉིད་ཀྱི་དེ་ཚོ་དོ་སྣང་འདྲ་མཛད་མ་ཐུབ་པའི་རྐྱེན་གྱིས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་སྐུ་འཁྲུངས་པའི་གི་ཟླ་བ་དང་། དེ་ནས་ཉི་མ་ད་དུས་ཚོད་དེ་གསལ་པོ་དེ་ཚོ་ཡིག་ཆ་ཐོག་ལ་ཡང་མི་འདུག་ལ། བཤད་རྒྱུན་ལ་ཡང་དེ་ཙམ་གྱི་མི་འདུག་དེ་ཡིན་དུས་ས་དེ་ལ་ད་ལོ་འདྲ་ཡིན་ན་བོད་རབ་བྱུང་14་པའི་ཤིང་ཕོ་བྱི་བའི་གི་ལོ་ཕྱི་ལོ་1864་ཐམ་པ་གི་ལོ་ལ་ཁོང་རང་སྐུ་བལྟམས་པ་རེད། སྐུ་འཁྲུངས་ས་གི་ས་གནས་དེ་ནི་ད་རྒྱ་བོད་གཉིས་ཀྱི་ནང་ནས་དེ་ནས་བོད་རེད། དེ་ནས་བོད་དེ་ལ་ཡང་བོད་དང་བོད་ཆེན་པོ་གཉིས་ཀྱི་ནང་ནས་བོད་ཆེན་པོ་རེད། ད་བོད་ཆེན་པོ་དེ་ལ་ཡང་ད་བོད་ཆོལ་ཁ་གསུམ་ཟེར་ན་ཆོག་འདུག་དེ་ནས་མདོ་དབུས་ཁམས་གསུམ་གྱི་ནང་ནས་ཁམས་རེད། ཁམས་དེ་ལ་ཁམས་སྟོད་སྨད་གཉིས་ཀྱི་ནང་ནས་ཁམས་སྟོད་རེད། ད་ཁམས་སྟོད་དེ་ལ་ཡང་སྒར་གྱི་གདན་གསུམ་ཟེར་ནས་སྒར་པ་སྐྱིད་ར་འདན་མ་གསུམ་གྱི་ནང་ནས་སྒར་པ་རེད། སྒར་པ་དེ་ལ་སྒར་སྟོད་སྒར་སྨད་གཉིས་ཀྱི་ནང་ནས་དེ་ནས་སྒར་སྨད། ད་སྒར་སྨད་འཛིན་བདག་གྲོང་ཞེས་བྱ་བ། དེ་ནས་ད་སྐྱེས་བུ་དམ་པ་མང་པོ་འཁྲུངས་ས་གི་དེ་ནས་ས་གནས་ཁྱད་པར་ཅན། འཛིན་བདག་གྲོང་པའི་གི་ཚེ་སྔོན་གི་ད་གཞས་ཚིག་ནང་ལ་ཡང་འཛམ་གླིང་ལྷ་ཡི་ཡུལ་ལ། སྔོན་གྱི་སྨོན་ལམ་དབང་གིས་མཁས་གྲུབ་རིམ་པ་བྱོན་པ་ཞེས་པ་ལ་སོགས་པ་གནའ་སྔ་སའི་གི་རྒན་རབས་རྣམས་ཀྱིས་ད་གཞས་ཚིག་གི་ནང་དུ་དེ་འདྲ་ཡོད་རེད་ལ། ཡོད་པར་བལྟ་དུས་དངོས་གནས་དྲང་གནས་ད་འཛིན་བདག་གྲོང་པ་དང་ལ་སྐྱེས་བུ་དམ་པ་མང་པོ་སྐུ་འཁྲུངས་ས་ཡིན་དུས་བླ་མ་ལེགས་པ་རིན་པོ་ཆེ་སྐུ་འཁྲུངས་ས་གི་འཁྲུངས་གཞི་དེ་ཡང་ད་འཛིན་བདག་གྲོང་པ་རེད། ད་འཛིན་བདག་གྲོང་པ་ལ་ཡབ་ཀུན་དགའ་གྲགས་པ་དང་ཡུམ་ལྷ་མོ་སྒྲོན་གཉིས་ཀྱི་གི་དེ་ནས་སྲས་སུ་ད་སྐུ་འཁྲུངས་སོང་བ། དེ་གཅིག་གི་བསོད་ནམས་ཀྱི་དཔལ་དུ་ད་སྐུ་འཁྲུངས་སོང་བ་ད་དེ་འདྲ་ཅིག་རེད། འོ་བླ་མ་རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པའི་རྣམ་པར་ཐར་པ་གི་ནང་ནས་ ད་སྐུ་བལྟམས་པའི་རྣམ་པར་ཐར་པ་དེ་ནི་སྐུ་བལྟམས་པའི་གི་དུས་ཚོད་དེ་ནི་ད་ཁ་སང་ཞུས་པ་ལྟར་དུ་ཕྱི་ལོ་1873་ཐམ་པ་གི་ལོ་ལ་སྐུ་བལྟམས་པ་རེད། དེ་ནས་ཟླ་བ་དང་ཚེས་པ་དུས་ཚོད་ནི་གསལ་ཁ་མི་འདུག་སྐུ་བལྟམས་ས་གི་ས་གནས་དེ་ནི། དེ་ནས་སྤྱིར་བཏང་ནས་ད་ས་གནས་སྐུ་བལྟམས་ས་གི་ས་གནས་དེ་གི་ས་ཡི་དགེ་སེམས་རེད། ད་ཆོས་སྤྱོད་རེད། ཕུན་སུམ་ཚོགས་པ་དང་དེ་ནས་དེ་བཞིན་དུ་ནང་བཅུད་ཅིག་གི་ད་ཆ་ནས་ཀྱང་ཕུན་སུམ་ཚོགས་པ་བཤད་རྒྱུ་ཡོད་པ་རེད། དེ་ནས་དེ་དག་ཐམས་ཅད་ནི། དེ་ནས་རྣམ་ཐར་རང་གི་ཡིག་ཆ་གི་ཐོག་ཏུ་རྒྱས་ཤིང་རྒྱས་པར། ཚུལ་གནས་ཅིག་གི་དགེ་མཚན་ནང་བཅུད་ཅིག་གི་དགེ་མཚན་མང་པོ་ཡོད་པ་རེད། རེད་དེ་ཡིན་ན་ཡང་ད་ལྟ་ང་ཚོ་གོ་བདེ་ཉན་བདེ་ཟེར་ནས་ད་བར་བསྡུས་བཞག་པ་ཡིན་ན། དེ་ནས་དགའ་མལ་འཛིན་གྲྭ་གྲོང་ཞེས་བྱ་བ་དེ་ལ་སྐུ་བལྟམས་སོང་བ་རེད། ད་མཁས་གྲུབ་ཀྱི་བླ་མ་མང་པོ་འཁྲུངས་ས་གི་ས་གནས་དགའ་མལ་འཛིན་གྲྭ་གྲོང་དུ་སྐུ་འཁྲུངས་པ་རེད། ཞུས་པ་བདེ་ལེགས། དྲུང་ཆེ་ཞུས་པ་བདེ་ལེགས། དེ་ནས་ཨ་ནི་ཕོ་ལ་ངེད་རང་ཨོ་ཀི་ས་ཨོ་དེ་ལ་དེར་ད་ཨོ་ཁེ་ཨོ་འདུག་གུ་ཡང་འགྲོ་ཐིག་ཨོ། དེ་ནས་རླངས་འཁོར་ཨོ་མ་ཐེ་དྲུང་ཆེ། ཨ་ནི་ཕོ་འགྲོ་སྐྱེ་བོ་དྲུང་ཆེ་རོལ་ནོ་ལ་སང་ཞུ་དོ། དེ་ནས་ང་ནི་ཕོ་ཆ་ལ་འཇོན་ཆུག་གོ། དེ་ཡང་བླ་མ་ཀུན་བཟང་གིས་ཅི་འདྲ་གསུངས་པ་རེད་ཟེར་ན། བདེ་གཤེགས་བླ་མ་ཀུན་བཟང་། སྐྱབས་རྗེ་བླ་མ་ཀུན་བཟང་གིས། རྒྱུ་མཁས་གྲུབ་ཀྱི་དབང་ཕྱུག་དམ་པ་དེ། ཡུལ་མདོ་སྟོད་དགའ་ཡི་འཛིན་མའི་ཆ། གསེར་ལྡན་གྱི་ཆུ་བོ་གཡས་རོལ་དུ། མཐོ་རིས་ཀྱི་གྲོང་ལ་འདྲེན་མཛད་པའི། སྡེ་བཞི་འབྱོར་པའི་གྲོང་ཁྱེར་དུ། མཚན་དཔེ་ཡོད་པའི་གར་གསར་དུ་བཞེངས་ཞེས་པ་ལྟར། ད་དེ་འདྲའི་འདྲ་ཞིག་གི་སྒོ་ནས་སྐུ་འཁྲུངས་ས་གི་ས་གནས་དེ། ད་དགའ་ཡི་གི་ས་ཆ་ཆུ་བོ་གསེར་ལྡན་འབབ་པའི་གི་གཡས་རོལ། དེ་ནས་རྒྱུ་མཁས་གྲུབ་ཀྱི་དབང་ཕྱུག་དམ་པ་དེ། སྐུ་མཚན་དཔེ་གི་པད་མོ་དེ་ད་དེ་ན་གསར་དུ་བཞེངས་པ་རེད་ཟེར་ནས་ད་དེ་འདྲའི་འདྲ་ཅིག་གསུངས་བཞག་པ་རེད། དེ་ནས་སྐུ་འཁྲུངས་ས་གི་ད་དུད་ཚང་འདྲ་དེ་ནི་དུད་ཚང་ཧ་ཅང་གི་ད་ཆ་རྐྱེན་ཆེན་པོ་ཕྱུག་པོ་ཡང་མ་རེད། ཧ་ཅང་གི་དེ་ནི་ཆ་རྐྱེན་ཞན་པོ། དེ་ནས་ཡང་རང་ཁ་རང་གསོ་མི་ཐུབ་ཀི། དེ་ནས་དེ་སོ་དེ་ཡང་ཅི་མ་རེད། ཤཱ་རིའི་བུ་གིས་སྨོན་ལམ་ཞིག་བཏབ་ཡོད་རེད། ཅི་འདྲ་བཏབ་ཡོད་རེད་ཟེར་ན། ཁོང་མ་འོངས་པ་ན་སྐུ་འཁྲུངས་ས་གི་ས་གནས་དེ། ཤཱ་རིའི་བུ་གིས་གསུངས་འདི། ཧ་ཅང་ཕྱུག་པོ་ཁྱིམ་དུ་ནི། དབུལ་པོ་ཁྱིམ་དུ་མི་སྐྱེ་བ། བར་མའི་ཁྱིམ་དུ་སྐྱེས་ནས་ཀྱང་། རབ་ཏུ་བྱུང་བ་བྱེད་པར་ཤོག་ཟེར་ན་རོ། དེ་དངོས་གནས་དྲང་གནས་དེ་འདྲ་འདྲ་བྱས། ད་ཆོས་པ་ཚོ་གི་དེ་ཧ་ཅང་གི་དེ་ནས་འདི་ད་རྒྱུ་དཔལ་འབྱོར་དེ་ཚོ་ཧ་ཅང་གི་ཆ་རྐྱེན་ཆེན་པོ་དུད་ཚང་ཕྱུག་པོ་ཞིག་གི་བུ་རེད་སོང་ན་ཡིན་ན་ཡང་ཆོས་སྒྲུབ་པ་ལ་བར་ཆད་ཆེན་པོ་ཡོད་བསྡད་ཀྱི། དཔལ་འབྱོར་ལ་དེ་ནས་ཆགས་ཞེན་དང་དཔལ་འབྱོར་རྩོལ་སྒྲུབ་དང་ད་དེ་གི་སྐྱེ་འཕེལ་གི་དབང་གིས་མི་ཚེ་དེ་དཔལ་འབྱོར་གི་གཡོག་པོ་འདྲ་ཅིག་ཆགས་ནས། དེ་ནས་དུས་ཚོད་འདའ་འགྲོ་རྒྱུ་མ་གཏོགས་པ་ཆོས་ཡང་དག་པ་ཟེར་ཐལ་ལེ་ཡིན་ས་མ་རེད། དེ་ང་ཚོ་ཡང་ཧ་གོ་ལེ་རེད། དཔལ་འབྱོར་གྱི་ཆ་རྐྱེན་དེ་ཆེ་ཆེ་ཤོས་ཆེ་ལེ་ཁུ་རུ་དེ་ཆོས་སྒྲུབ་པ་ལ་འགལ་རྐྱེན་ཆེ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 ། ཆོས་སྒྲུབ་པ་ལ་ཁོམ་པ་ཇེ་མེད་མེད་ཟེར་མི་འདྲ་ཆེ། མི་ཁོམ་པ་ཇེ་ཆེ་ཆེ་ཟེར་མི་འདྲ་དེ་འདྲ་རེད་འགྲོ་རྒྱུ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་པ་རེད། དེ་ནས་ཧ་ཅང་གི་དེ་ནས་ཆ་རྐྱེན་ཞན་པོ་རང་ཁ་རང་གི་ད་དེ་གསོ་མི་ཐུབ་མཁན་མྱི་རྐྱང་རྐྱང་ལ་བརྟེན་ནས་དགོས་མི་མྱི་ཚེ་རྐྱང་རྐྱང་ལ་བརྟེན་ནས་དགོས་མི་དེ་འདྲ་ཅིག་ཡིན་ན་ཡང་ཆོས་སྒྲུབ་པ་ལ་བར་ཆད་ཆེན་པོ་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་ཟས་ཆེ་ན། དེ་ནས་བསོད་ཆེ། བསོད་ཆེ་ན་ལུས་ཆེ། ལུས་ཆེ་ན་ཆོས་ལ་ཡང་ཆེ་སོ་གསུངས་པ་རེད། དེ་ནས་ཟས་གོས་གནས་མལ་ལོངས་སྤྱོད་དེ་ཡང་སྤྱིར་བཏང་ནས་ཁོ་ཚོ་རྩ་ཆེན་པོ་འདྲ་ཅིག་ཆགས་བསྡད་ཡོད་པ་རེད། དེ་ནས་དེ་གཏན་ནས་མེད་པ་ཡང་མྱི་རྐྱང་རྐྱང་ལ་རེ་དགོས་པ་ཡིན་ན་ཡང་ཆོས་སྒྲུབ་པ་ལ་འགལ་རྐྱེན་ཆེན་པོ་རེད། དེ་འདི་ཤཱ་རིའི་བུ་གིས་སྨོན་ལམ་བཏབ་པ་ནང་བཞིན་བླ་མ་ལེགས་པ་རིན་པོ་ཆེ་སྐུ་འཁྲུངས་ས་གི་ད་ཁྱིམ་ཚང་དེ་ཡང་ཧ་ཅང་ཕྱུག་པོ་ཡང་རེད་མི་འདུག་འཛིན་གྲྭ་གྲོང་པ་ནང་ནས་ཧ་ཅང་གི་སྤྲང་པོ་ཐ་སྡུག་ཐ་སྐྱོ་པོ་དེ་ཡང་རེད་མི་འདུག་སྤྱིར་བཏང་ནི་ཆ་རྐྱེན་དེ་ཡང་ཙམ་མེད་གི། ད་དུད་ཚང་འཇམ་པོ་ཟེར་ཏེ་ཤཱ་རིའི་བུ་གིས་སྨོན་ལམ་བཏབ་པ་བཞིན་དུ་ད་དེ་འདྲའི་འདྲ་ཞིག་གི་ཁྱིམ་དུ། དེ་ནས་ཡབ་ཀྱི་མཚན་ལ་ཀུན་དགའ་གྲགས་པ། ཡུམ་གྱི་མཚན་ལ་ལྷ་མོ་སྒྲོལ་མའམ་ཡང་ལྷ་མོ་སྒྲོན། དེ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་རེད།